བཀྲ་ཤིས་བདེ་ལེགས། Welcome back to my channel. ཚང་མ་ལོ་བདེ་པོ་ཡིན་ཤག་རེད། ང་ནི་བདེ་པོ་བདེ་རྐྱང་ཡིན། ཡ་ཡ། ཁམས་མ་མ་འཁྱམས་བསྡད་རེད། ཨ་མ་ང་ཚོ་ག་པར་སླེབས་རེད། ནིའུ་ལྡི་ལི། ནིའུ་ལྡི་ལི་ད་རེད་ད་ག་པར། ད་རིང་ངོ་ད་ང་ཚོ་ད་རིང་ཉི་མ་ཉིན་གང་ང་ཚོ་ཡ་ནང་ལ་བསྡད་བསྡད་པ། ཨ་ནི་དགོང་དག་ཏོག་ཙམ་འཆམ་འཆམ་འགྲོ་ཞིག་སླེབས་ཡོད། ག་པར་སླེབས་ཡོད་འགྲོ་འདུག་ང་ཚོ་ག་པར་སླེབས་མགྱོགས་པོ་ལབ་ད། ག་པར་སླེབས། ནིའུ་ལྡི་ལི། Babes. Hello. ཏི་ཞིག་ད་སྒོ་ནས་ལ་ཟེར། ཉི་མ་ཉིན་གང་ནང་ལོགས་བསྡད་དེ་ར། སུམ་ཆ་སྒོ་ནང་རུ་ནང་རུ་བྱས་ཆོག་ང་ཚོ་ག་པར་སླེབས་ལབ་དགོས་ཨེ། ཊ་ཊ་ར། ག་པར་སླེབས་ཤི་དེ། ང་ཚོ་ཨིན་ཌི་ཡ་གེ་ཊི་སླེབས་ཡོད། དགོང་དག་ལ་ཨིན་ཌི་ཡ་གེ་ཊི་ག་ཅི། དགོང་དག་སིན་འདི་སྙིང་རྗེ་ཤོས་འདི་དགོང་དག་རེད་ལབ་ད། འཁྱམ་ས་ཡོད་ན་མེད་ན་དགོང་དག་ཏག་ཏག་ལ་སྙིང་རྗེ་མོ་ལབ་ད། ཨ་མ་དེ་ངས་འགྲོ་མྱོང་ཡོད་ཨིན་ཌི་ཡ་གེ་ཊི། ཐེངས་དང་པོ་རང་། ང་first time, first time. ངེད་ཀྱི་འཆར་གཞི་སྒྲིག་གི་ཡག་པོ་བྱུང་། ད་ཨིན་ཌི་ཡ་གེ་ཊི་ལ་བས་ཡོད། ང་ཚོ་སོ་ཚར་དང་པོ་རེད་ཤག་ཚར་དང་པོ་རེད་ཤག་ཨ་མ་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་མ་སུ་ཝེ་ཊར་གྱོན་ཤག་ར། སྤུ་གུ་དེ་རྩེད་མོ་རྩེ་ཡ་དེ་དགའ་མ་རེད་ཅི། ཨ་ལེ་འོ་རྩེད་མོ་རྩེ་ཡ་ཁར་དོ། དེ། ཨ་མ་ཡི་ཕོན་ལ་ཡོད་དེ་རེད་ལབ་དེ་དེ་མར་དེ། ཨིན་ཌི་ཡ་གེ་ཊི་དེ་དོ། སྙིང་རྗེ་ལ། ཨིན་ཌི་ཡ་གེ་ཊི་ནམ་རྒྱུན་ལམ་ཁ་ལ་ད་མཐོང་གི་འདུག་ཨོ། ཧའི་ཝེ་ད་མཐོང་འདུག་ད། དངོས་སུ་དེ་first time སླེབས། མཉམ་དུ་ལ་དགོང་དག་བེད་ཁོ་རང་སླེབས་ན་ཡག་ག་འདུག་ཨ་དེ། ཨ་མ། ཨ་མ། ཕོན་ལ་སྟོན་པ་ང་ལ་འོ་དེ་རེད་ལབ། འོ་ད་ག་རང་རེད་དོ། འདི་ད་འདི་འདྲ་བོ་ད་ཏིས་ཨ། Oh my god སྙིང་རྗེ་ཡ་ལ་འདི་ཙ་ལ་ཁྱོད་སྙིང་རྗེ་མི་མཐོང་བ། ངས་བལྟས་འོང་ད། ཨུ་དེ། སྙིང་རྗེ་ཆེ། ཁ་པར་ནང་ལ་ཞེ་དྲག་ཡག་པོ་མཐོང་མི་འདུག་ར། འདི་ཙ་ལ་ཡོད་སྙིང་རྗེ་མོ། ཨ་མ་ངས་པར་རྒྱག་གོ་དེ་ཨ། རང་ཉིད་དེ་ཨ། ཀྱི་མ་ལ། ལོ་དེ་སྙིང་རྗེ་ལ། དེ་ལ་རིན་མེད་ཐོག་ནས་རེད་འདུག་ད་ངས་ཡང་ཊི་ཀེ་ཊི་དོ་ཏོ་གོ་ན་ཧ་ན། ད་ཡང་ཧ་གོ་མ་སོང་། ནི། Thank you. ཊི་ཀེ་ཊི་ཏོ་གོ་ཡིན་ན་ད་ལྟ་ཧ་གོ་མ་སོང་། ད་ལྟ་གེ་ཊི་ནང་ལ་འཛུལ་གི། ད་ང་ཚོ་ད་ལྟ་ས་དང་པོ་ར། ཡ་དེ། ཡོ་ང་ལ་བི་ཌིའོ་རྒྱག་ད། ང་ལ་བི་ཌིའོ་རྒྱག་ཡིན་མི་འདུག་གང་དེ་དེ་དེ། ང་ལ་བི་ཌིའོ་རྒྱག་ཡིན་འདུག देखो ना गाइस, देखो ना, देखो ना ले। ཡ། क्यों दे? सब हर दो, धीरे दो, धीरे दो। ད་ད་རང་རེད། དེ་ཞེས་འགྲོ། དེ་ཞེས་འགྲོ་ཤོག་ཞེས་འགྲོ། ང་སུམ་པར་རྒྱག་དང་། པར་རྒྱག་དང་། ཨ་ནི་ཕ་ག་ལ་ཡི་འདུག་ཨིན་ཌི་ཡ་གཅིག་པུ་འགྲོ་དུས་ག་དུས། མ་རེད་ད་འདི་ག་ཅི་ལོ་རྒྱུས་ཡོད་ར། ད་ཨིན་ཌི་ཡ་གེ་ཊི་ག་ཅི། རྒྱ་གར་དམག་མི་དང་འབྲེལ་བ་ཡོད་རྒྱུ། མཐོང་གི་མི་འདུག་དེ་ནས་ཡ་ཡི་གེ་བྲིས་ཡ་བྲིས་འདུག་ར་ཡ། ཡག་པོ་མཐོང་གི་མི་འདུག་དེ། ཨིན་ཌི་ཡ་གཅིག་པུ་མེད་འདི་བར་བྲིས་འདུག་ཡག་པོ་མཐོང་གི་མི་འདུག सर, अच्छा फोटो है, फोटो नहीं चाहिए भैया। ཨ་མ། ཨ་མ་འོད་ཆེན་པོ་འདུག་རྩ་ནས་ད་འོད་དཔག་ཞིག་འདུག་གི། ཨོ། འོད་ཆེན་པོ་འདུག་ས་པ་དེ་རྡོ་དེ་ཚོ་འོད་མཐུག་པོ་འདུག་དེ་ངས་ཡག་པོ་ཞིག་སྟོན་འོ་ད། ད་ང་ཚོ་ཡ་ཕ་ཕ་གི་འགྲོ་ཡ་ཕ་ཕ་ལ་དེ། ཕ་ཕ་ལ་ཝ་ཊར་ཕོལ་འདུག་ཟེར་ད། ཨ། ར་སྙིང་རྗེ། འདི་ཆོས་དུ་པར་གི། སྙིང་རྗེ་ལ་ད་མདུན་ལ་སྟོན་འོ་ད་སྙིང་རྗེ་ཆེ། ད་ད་སྙིང་རྗེ་ལ། ཆུ་ཚོ་རེད། पापा, इसको पहनो। ཝའོ། ད་འདི་ན་མ་འཛུལ་མ་ཤེས། དེ་ལ་ཤོར་ཡོང་། སྙིང་རྗེ་མོ་རེད། ང་ལ་ཀྱང་ད། སྙིང་རྗེ་ལ་ལ། ནང་ལོགས་འཛུལ་ལ་ཉན་ནི་ཡོད། འདི་ཆུ་ཙམ་ཅིག་གི་འགྲོ་ཏོག་ཙམ་ཅིག་གི་འགྲོ་ཏོག་ཡོད་ས་མ་རེད། འདི་ཆུ་གོང་མ་ད་ཆུ་གི་ཕིས་ཕིས། ག་རེ། ཕིས། ཕིས་ཟེར་ན་ག་ལ་འོ་རེད། གློག་གི་ཕྱི་ནི་འདི་མཐོང་རྒྱུ་ཡོད་རེད། ང་ཚོ་གཙོ་བོ་མཐོང་རྒྱུ་ཡོད་རེད། ཧ་གོ་མ་སོང་། ད་དུང་ཡོད་གཙོ་བོ་ལྗང་གུ་རོ་མཐོང་། परछाई, हाँ, परछाई ज़्यादा नहीं आना चाहिए। परछाई नहीं आना चाहिए। इसके कारण फिर पीछे वाला पका देती है। མེ་ཏོག་བཀོག་ཆོག་མ་ད། མེ་ཏོག་བཀོག་གི་འདུག་བསམ་མེད་ཀྱང་། པར་རྒྱག་འོ་ད་ང་ཚོ། པར་རྒྱག་འོ་ང་། སྙིང་རྗེ་བྲལ། ཨ་མ། འོ་དེ་ལངས་ཨ། འོ་དེ་དེ་ཡག་པོ་ཐིག་འདུག་ཏིས་ཀོ་ངས་པར་རྒྱག་Sorry. འདི་འདི། ཨ་མ། Nice. ཡག་པོ་ཞིག་ལྟ་དེ་ཞིག་ཨ་མ། པ་ནང་ད་ཡག་པོ་ཐེངས་མི་འདུག་ར། མིག་གིས་ལྟ་རྒྱུ་ནས་ཤི། ན། མིག་གིས་ལྟ་རྒྱུ། ང་ཚོ་ཨེ་འདྲའི་མཐོང་རྒྱུ་ད་ཡོ། པ་ནང་ལོགས་ཀ་ཐེངས་འདུག་ལེ། ཡ་ད་ཨིན་ཌི་ཡ་གེ་ཊི་ག་ཅིག་ཊུར་འདི་དེ་འདྲའི་རེད་ཤག་མང་པོ་ད་ཆུ་ཚོད་ག་ཚོད་འདུག་ཆུ་ཚོད་7་དང་ཕྱེད་ཀ་རེད་ད། དེ་ཁྲ་ཁྲ་ཟིང་ཟིང་རེད་ཤག་ཕར་འགྲོ་ཤོག་ཡོང་དེ། ཕར་གཅིག་རྒྱག་འོ་ས། གཅིག་གཅིག་གཅིག་རྒྱག་འོ་ར་ཧ་མ། སྙིང་རྗེ། ཨ་ནི་कितना टाइम लगेगा फोटो? तुरंत खींच के तुरंत सेल में ट्रांसफर कर देगा। ང་ད་རྒྱ་མི་ཅིས། ཨ་ནི། ང་ད་ཁོ་ཀེམ་ར་ནས་རེད་དེ། རྡོ་རྗེ་གདན་ལ་ང་ཚོ་པར་རྒྱག་དུས་པར་ལ་སྒོར་མོ་200་དང་དེ་ལ་སྒོར་མོ་40་ལ་ང་ད་ཁེ་བོ་རེད། སྙིང་རྗེ་ཏག་ཏག་ར། ཁོང་ཚོས་དཀའ་ལས་རྒྱག་གོ་ར། साह्रो थाहा छ, साह्रो शान्त एक्सेन्ट पनि। खलास। कहाँ जाना पड़ेगा? वेरी को साइड से आता है, उधर ही खाने पीने का चीज़। ཨ་མ་ང་རང་ཚོ་ཨེ་འདྲ་རྒྱག་འོ་དེ་གཞན་པ་ཨིན་ཌི་ཡ་གེ་ཊི་ཡོ། ཁ་པར་ནང་ལ་ནི་ཡོ། ཝའིཊ་སྒང་ལ་པར་ཡོད་ཆོག་སོགས་ཐིག་འདུག་ར། ཛུམ་བཏང་ན་ནི་དེ་ར་བ་རེད། ཨིན་ཇིའི་པར་རྒྱག་ས་ཡི་དཀའ་ལས་ཁག་པོ་རེད་ཤག་འདི་རྒྱག་ཚར་དེ་ནི་ཕར་ཀེམ་ར་མེན་དེ་ཚོ་རྒྱག་ཆོག་མི་འདུག་ཀེམ་ར་ཁྱེར་ནི་ཕར་ཡང་ཁོང་ཚོ་ཅིག་ཛོན་ལོགས་ཀ་ཞིག་འདུག་དེ་ཚོ། འདི་རང་བྱས་ན་ཡག་ས་རེད་ཤག་དེ་གཅིག་ཟ་ག་འགྲོ་ལ། ང་ལས་ཉུང་ཉུང་ང་ལ་འཐེན་འདུག་ཤག་ཤོག་ལ། ང་ལ་རང་རེད། གོང་མ་སྐད་བཏང་ས་ཨན་ཅི་ལ་འགྲོ་ལ། ཡ་ཡ་ཁེ། ཨོ་དེ་ལ་འགྲོ་ཡ་ཅིག་འདུག་དེ་ནི་མ། ལ་ལ་ལས་ནི་ག་བ་ལེགས། དེ་ནི་མ་ག་བ་ལེགས་ཡོད་ད་ང་ནི་འགྲོ་མ་ནི། དེ། इधर कुछ भी नहीं है, सामने मिलेगा खाने को लिए, वो दुकान। ཨེ་ཤེན་པར་རྒྱག་རེད་ཤེན་པ་ང་ཚོ་ར། आइए, कराता है। ངའི་སྒྲུང་རྙིང་པ་རི་གཏམ་ནང་བཞིན་གཏོང་རྒྱུ་དེ་ཁྱོད་ལ་བརྟེན། ང་འཁྲབ་འདོད་མེད། མགྱོགས་པོ་མགྱོགས་པོ་བྱིན་ན་ལྟ་ངན་ག་ལེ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 ། ལྟ་ངན་གོ་ཡོད་གོ་ཡོད། བའི། ཏུ་ཧེ་བྱུང་སོང་། ང་ཚོ་སོང་འདི་ཚར་དང་པོ་རེད་ཡ། ཨིན་ཌི་ཡ་གེ་ཊི་ལ་ཧ་ཡོ། ཡ་ད་ང་ཚོ་ལོག་འགྲོ་ཡོད། ཨིན་ཌི་ཡ་གེ་ཊི་ཚར་སོང་ད། པར་ག་ཚོད་བརྒྱབ་ན་འདོད་པ་གང་ཡང་མི་འདུག་ང་ཚོ་ལ། དེ་ལ་པར་རྒྱག་ཨ་རེ། ཚར་སོང་ད་པར་རྒྱག་ཨ་ལོ་ཟིན། ཨོ་ཨ་ཅེ་སྒྲོལ་མ་ཡི་ཕ་ས་ཀྱི་ཐང་ས་འོ་དོ་དེ། ངས་ཨ་མ། ཨ་མ། ཁ་ས་འོ་དོ། ཁྱོད་རང་གི་ཁ་ས་ནི་ས། ཁ་ལ་ང་ཐོག་ཐོག་རེད་པས། ཨོ་ནི་ང་ཚོ་མོག་མོག་རོ་ཟ་གོ་སོང་ས། ཨ་ཆ་ཤི་ཁུ་གི་ཡོང་མ། ཕྱི་ལོགས་ལ་དེ་བསྙེན་པར་རྫོགས་ས་དེ་ལ་མང་པོ་ད། པར་རྒྱག་མཁན་ནི་རྗེས་དཀའ་ལས་རེད། ནང་ལོགས་ལ་འཛུལ་ཤོང་ད་ཕྱི་ལོགས་ནས་པར་རྒྱག་གི་ད་ཁོང་ཚོ། ཀ་སི་ཊ་མར་ས་ནང་ལོགས་བར་དུ་ཁོང་ཚོ་ཉིན་བྱེད་ཚ་ག་འགྲོ། ཡ་ད་ཟ་ཡ་འཐུང་ཡ་དེ་ཚང་མ་དེར་སོང་ས། འགྲོ་འགྲོ་འགྲོ། Let's go. ཨ་མ་ད་མོག་མོག་རོ་སོང་། ཚང་མ་རྒྱ་གར་ཅཊ་པཊ་འདུག་རེད་ར། པ་ནི་པུ་རི་རེད་འོ་ད། དེ་ནི་བ་མོག་མོག་བཙོང་ཡས་ན་ད།